ལྷན་རྒྱས་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ལྕགས་མོ་ཡོས་ཀྱི་ལོ་གནམ་ལོ་གསར་ཚེས་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། ལོ་གསར་དུས་ཆེན་རིང་རྒྱ་གཞུང་གིས་བོད་ནང་དམ་དྲག་ཆེ་རུ་བཏང་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ལོ་གསར་ཤར་ལ་ཉེ་བའི་སྐབས་འདིར་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཀྱི་ས་གནས་ཁག་གི་ནང་རྒྱ་ནག་གཞུང་གིས་རྡུང་རྡེག་ཚ་ནན་གྱི་ལས་འགུལ་སྤེལ་ཏེ་བོད་མི་ཚོའི་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་འདུག་ཟླ་བ་སྔོན་མའི་ཟླ་མཇུག་ནས་བཟུང་ལོ་གསར་དུས་ཆེན་གྱི་སྐབས་རྒྱ་གཞུང་གི་སྤྱི་བདེ་མི་སྣས་ལྷ་ས་གྲོང་ཁྱེར་གྱི་ནང་ཆུ་ཚོད་24འི་རིང་སྐོར་གཡེང་ལྟ་སྲུང་བྱ་རྒྱུའི་ལམ་ལུགས་ལག་བསྟར་བྱེད་བཞིན་ཡོད་པའི་འོག་ལྷག་པར་དུ་གྲོང་ཁྱེར་ལྷ་སའི་ནང་བོད་ཀྱི་ས་ཕྱོགས་གཞན་དང་ཕྱི་ནས་ཕེབས་མཁན་བོད་མིའི་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་རིག་གནས་ཁྲོམ་ར་དམ་དྲག་ཟེར་བའི་ལས་འགུལ་ཞིག་ཀྱང་སྤེལ་ཏེ། རྒྱ་ནག་གིས་ནང་དོན་ལོག་པ་བརྩི་སའི་བོད་གཞས་འཁོར་ཐག་འཕྲོག་ལེན་དང་། གཞས་པ་དང་གཞས་མ་ཚོའི་ཐོག་དམ་དྲག་དང་འབྲེལ། ནང་མ་དང་གླུ་གཞས་གཏོང་ཡུལ་ཁག་མང་པོ་ཅིག་སྒོ་བརྒྱབ་ཏུ་བཅུག་བཞག་ཟླ་བ་སྔོན་མ་གོམ་བགྲོད་སྐབས་མོ་ཊས་རྡུང་ཁ་བརྒྱབ་ནས་གློ་བུར་སྐུ་ཚེའི་འཕེན་པ་རྫོགས་པའི་ཞིང་གཤེགས་དམ་པ་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་མཆོག་གི་སྲས་འཇིགས་མེད་ནོར་བུ་ལགས་ཀྱི་བྱས་རྗེས་ལ་དྲན་གསོ་ཞུ་ཆེད་བྷ་ལུ་མིང་ཊོན་གྲོང་སྡེ་ལྷན་ཁང་གི་ཚོགས་ཁང་ནང་མྱ་ངན་དྲན་རྟེན་གྱི་འདུ་འཛོམས་ཤིག་རེས་གཟའ་མིག་དམར་ཉིན་གནང་བཞག་འདུ་འཛོམས་དེའི་སར་དམ་པ་དེ་ཉིད་ལ་མྱ་ངན་དྲན་གསོ་ཞུ་བར་བོད་མི་དང་ཕྱི་རྒྱལ་བ་200ལྷག་ཕེབས་ཡོད་པ་དང་། འདས་པོའི་ཆེད་དུ་གསོལ་འདེབས་སྨོན་ལམ་གསུང་འདོན་གནང་ཡོད་ཅིང་། ཁོང་གི་གཅེན་པོ་ཀུན་དགའ་ནོར་བུ་ལགས་ཀྱིས། འཇིགས་མེད་ནོར་བུ་ལགས་ནས་ད་ཕན་བོད་རང་བཙན་དང་། འཛམ་གླིང་ཞི་བདེའི་ཆེད་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་བ་དེ་དག་མུ་མཐུད་མཇུག་སྐྱོང་གནང་རྒྱུ་ཡིན་པའི་སྐོར་གསུངས་བཞག་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཉེ་དུས་ཁུལ་དེར་གཞུང་འབྲེལ་གཟིགས་སྐོར་ལ་ཕེབས་པའི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྕམ་མཱ་རི་ཨོ་ཨོ་ཊ་རོ་མཆོག་ལ་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བའི་གནས་སྟངས་སྐོར་སྙན་ཞུ་ཞིག་ཕུལ་འདུག་གོང་ཞུས་ཚོགས་པ་དེའི་འཐུས་ཚབ་ཀྱིས་ལྕམ་ཨོ་ཊ་རོ་མཇལ་འཕྲད་ཞུས་པའི་སྐབས། ད་ལྟའི་སྐབས་སུ་བལ་ཡུལ་ནང་གི་བོད་མི་ཚོར་བལ་ཡུལ་གཞུང་ཕྱོགས་ཀྱིས་ཕྱོགས་གང་ས་ནས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པའི་སྐོར་ཞུས་ཡོད་པ་དང་། སྙན་ཞུའི་ནང་། ལྷག་པར་དུ་བོད་ནས་གསར་དུ་འབྱོར་བཞིན་པའི་བོད་མི་སྐྱབས་བཅོལ་བ་ཚོར་འཕྲད་བཞིན་པའི་དཀའ་ངལ་ཐེར་འདོན་གནང་ཡོད་པ་རེད། བལ་ཡུལ་གཞུང་གིས་བོད་མི་སྐྱབས་བཅོལ་བ་ཚོར་གཞུང་གི་ཁྲིམས་མཐུན་གྱི་སྐྱབས་བཅོལ་བའི་ལག་འཁྱེར་མ་གནང་བར། བོད་མི་སྐྱབས་བཅོལ་བའི་མདུན་ལམ་དང་ཉིན་རེའི་འཚོ་ཐབས་ལ་དཀའ་ངལ་ཆེན་པོ་བཟོ་བཞིན་ཡོད་པ་དེ་ཚོ་སེལ་ཐབས་གནང་དགོས་རྒྱུ། ཡང་ཨ་རིའི་གཞུང་ནས་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་ཚོ་ཕྱིའི་རྒྱལ་ཁབ་གསུམ་པ་གང་རུང་གི་ནང་གནས་སྤོས་བྱ་རྒྱུའི་ལས་གཞི་དེ་དངོས་སུ་ལག་བསྟར་ཡོང་བའི་འབད་བརྩོན་གནང་དགོས་རྒྱུའི་སྐུལ་མ་ཡང་ཞུས་གནང་འདུག་བོད་མདོ་སྨད་རྔ་པ་ཁུལ་དུ་ས་གནས་རྒྱ་ནག་སྲིད་གཞུང་གི་གསལ་བསྒྲགས་ཅིག་སྦྱར་ཡོད་པའི་ནང་། རྒྱ་གར་ཕྱོགས་སུ་བྲོས་བྱོལ་དུ་ཕེབས་མཁན་བོད་མི་རྒྱ་མིའི་ཉེན་རྟོག་པའི་ལག་པར་ཐེབས་པ་ཡིན་ན་ལོ་3གྱི་བཙོན་དུས་ཉེས་ཆད་གཏོང་རྒྱུ་ཡིན་པའི་སྐོར་བརྗོད་བཞག་ཕྱོགས་མཚུངས། གསལ་བསྒྲགས་དེའི་ནང་བོད་མི་རྒྱ་གར་ལ་བྲོས་བྱོལ་འགྲོ་མཁན་གྱི་རིགས་རྒྱ་མིར་རྩིས་སྤྲོད་བྱེད་མཁན་ཚོར་རྒྱ་མིའི་སྒོར་མོ་ཁྲི་3ལེགས་སྐྱེས་སྤྲོད་རྒྱུ་དང་། མང་ཚོགས་དང་དགོན་པ་སོགས་ཀྱི་ནང་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་ཚེ་ཉེས་ཆད་ལྗིད་པོ་གཏོང་རྒྱུ། ཡང་མི་གསོད་ཁྲག་སྦྱོར་གྱི་རིགས་བྱས་པ་ཡིན་ན་རྒྱ་མིའི་སྒོར་མོ་ཁྲི་5ཉེས་ཆད་གཏོང་རྒྱུ་ཡིན་པའི་སྐོར་བརྗོད་ཡོད་པ་རེད། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་རིང་གི་གསར་འགྱུར་འདི་ད་ག་ཞུས་ཚར་བ་ཡིན། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་།